པའི་ལོ་གསར་གོང་ལ་ཡང་ཁ་ཟས་གྲ་སྒྲིག་དང་། ཁ་ཟས་གྲ་བའི་སྐབས་ལ་ཡང་སྔོན་ནས་ཡང་ཀླུ་མོ། ད་སྡིག་པ་ར་ཚལ་སོགས་དེ་སྔོན་དང་པོ་སྐྲག་གི་འདུག་ཨ། དེ་དང་ཨ་ནི་ང་རང་ཚོའི་ཐབ་ཚང་སྒང་ལ་ཡང་དཀར་ཐིག་སོགས་དེ་བརྒྱབ་སྟེ་ཨ་ནི་ཀླུ་མོ་གཅིག་རྒྱག་གི་འདུག་དེ་ནས་ཁང་པའི་སྒོའི་མདུན་ལ་ཡང་ང་རང་ཚོའི་ཉི་ཟླ་དང་ཀླུ་མོ་གཅིག་རྒྱག་གི་འདུག་དེ་ང་རང་ཚོའི་བོད་རིགས་ཀྱི་དེ་ག་ནས་ཅིག་ཡུལ་སྲོལ་གོམས་གཤིས་དང་དེ་ཚོའི་ག་ནས་གལ་བཤད་ཡ་བཤད་སྟངས་རེ་ཞིག་གལ་ཡོད་རེད་པས། དེ་ག་འདྲས་ཟེར་འགྲེལ་བཤད་ཅིག་རྒྱག་རོགས་བྱེད་དང་། འོ་ཡ་ཡ། ད་དེ་ངས་འགྲེལ་བཤད་གསལ་པོ་ཅིག་རྒྱག་གོ་ཨ། ད་དེ་ད་ག་རེད། ང་རང་ཚོ་ག་རེ་ཟེར་ན་བོད་པའི་ལོ་གསར་བཏང་གི་རེད་བ། དེ་དུས་ག་ལ་ལོ་གསར་གི་ད་ག་ཚོད་ར་ཚབ་མཚོན་གི་ད་ལྟ་སྡེར་ཁ་བཟོ་ཡོད་མ་རེད། སྡེར་ཁ་བཟོ་དུས་ག་ལ་སྔོན་དང་པོ་ག་རེ་བྱེད་ཀྱི་རེད་ཟེར་སོང་ན། སྡེར་ཁ་བཀྲ་དུས་ག་ལ་ཡ་སྣུམ་ཁོལ་ཚར་བ་དེ་དང་པོ་དེ་ཁ་ཟས་མ་བཀྲ་བ་བྱས་བྱས་ཨ་ནི་འོ་དེ་ཚོ་སྡིག་པ་ར་ཚའི་འདྲ་གཟུགས་དེ་འདྲས་ཅིག་བཀྲ་གི་ཡོད་རེད་བ། དེ་བྱས་དེ་ནས་ཐབ་ཀྱི་དེ་ལ་ཡ་ཨ་ནི་སྡིག་པ་ར་ཚ་བྲིས་ཀྱི་རེད། དེ་ནས་ཐབ་ཚང་གི་དེ་ལ་བྲིས་ཀྱི་ཡོད་རེད་བ། ཨ་ནི་དེ་ནས་ཁང་པའི་སྒོའི་ད་གཡས་གཡོན་ལ་ཡ་ཨ་ནི་ཡང་དེ་སྡིག་པ་ར་ཚ་བྲིས་མཁན་དེ་འདྲ་ཡོད་རེད་བ། ད་དེ་མ་ཚད་ད་དུང་ང་ཚོ་དེབ་དེ་འདྲས་དེ་ལ་ཡ་ཡང་འོ་དཔེ་ཆ་དེ་འདྲས་དེ་ལ་དེ་བྱེད་ཀྱི་རེད། ག་ས་སྡིག་པ་ར་ཚའི་རི་མོ་བྲིས་མཁན་ཡོད་རེད་ལ། ང་རང་ཚོ་སྐབས་རེ་དེ་འདྲས་འདུག་ག་ད་ག་ཚོད་ར། དེ་འདྲས་སེ་མི་ནད་པ་དེ་འདྲས་ཀྱི་དུག་ལོག་ཡོད་མ་རེད། དུག་ལོག་དེ་ལ་ཡ་ཡང་འོ་དེ་འདྲས་སེ་སྡིག་པ་ར་ཚའི་འདྲ་གཟུགས་དེ་འདྲས་ཀྱི་ཚེམ་བུ་རྒྱག་གི་རེད་བ། འོ་དེ་འདྲས་སེ་གང་ལྟར་སྡིག་པ་ར་ཚ་བྲིས་པའི་དེ་འདྲས་སེ་གནས་ཚུལ་མང་པོ་ཡོད་རེད། ད་དེ་ཟིན་དུས་ག་ལ་ང་ཚོས་སྡིག་པ་ར་ཚའི་རི་མོ་དེ་འདྲས་ཅིག་གི་འབྱུང་ཁུངས་དེ་ག་འདྲས་རེད་ཟེར་སོང་ན། ད་དེ་ཡ་ལོ་རྒྱུས་ཀྱི་བཤད་སྲོལ་ཅིག་དང་། ད་ལྟ་ཆོས་ལུགས་ཀྱི་བཤད་སྲོལ་ཅིག་ཡོད་རེད། ད་ཡིན་ན་ད་ལྟ་ང་རང་ཚོ་སྲོལ་རྒྱུན་སྒང་ལ་འོ་རི་མོ་དེ་འདྲས་བྲིས་ཡ་དེ་གཙོ་བོ་རང་དེ་ཆོས་ལུགས་ཀྱི་དེ་འདྲའི་བཤད་སྲོལ་ཅིག་རྒྱབ་རྟེན་བྱས་བྱས་ཨ་ནི་རི་མོ་དེ་འདྲས་ཅིག་བྲིས་ཀྱི་ཡོད་རེད། ད་ང་ཚོ་ལོ་རྒྱུས་རིག་པའི་ཐོག་ནས་བཤད་པ་ཡིན་ན། ཨ་ནི་སྔ་མོ་དེ་འདྲས་མི་འདུག་གས། ད་གོ་ས་རྡོ་བརྐོས་རི་མོ་དེ་འདྲས་དང་རྡོ་བྲིས་རི་མོ་དེ་འདྲས། འོ་དེ་འདྲས་སྒང་ལ་ཡ་ད་ལྟ་གཡག་དང་ཨ་ནི་ཤ་གི་བཟོ་རེ་དེ་འདྲས་དང་ཨ་ནི་མི་དེ་འདྲས་ག་བཟོ་རེ་རྔོན་རྒྱག་གི་ཡོད་པའི་བཟོ་རེ། འོ་དེ་འདྲས་ཀྱི་དཀྱིལ་ལ་ཡ་གཡུང་དྲུང་དང་སྡིག་པ་ར་ཚ་བྲིས་འཇོག་དེ་འདྲས་མཐོང་ཡ་ཡོད་རེད། དེ་སྲིད་དུས་ག་ལ་ད་དེ་རི་མོ་དེ་ལོ་རྒྱུས་དེ་ད་རྙིང་པ་ཞེ་པོ་ཅིག་ཡིན་པ་གཏན་འཁེལ་འདུག་བ། ལོ་ངོ་4000་གི་གོང་ཙམ་ནས་འོ་དེ་འདྲས་ནས་ར་ད་བོད་ཀྱི་ནང་ལ་ཡ་འོ་དེ་སྡིག་པ་ར་ཚ་གི་ད་ལྟ་དེ་ཅོ་མ་རེད། འདྲ་གཟུགས་བྲིས་ཡ་ཆེ། འོ་དེ་ལུགས་སྲོལ་ལོ་རྒྱུས་སྒང་ནས་ཆ་བཞག་ན་ད་སྔ་མོ་སྔ་མོ་ནས་ཡོད་བཟོ་རེད་ཤག་ད་ཡིན་ན་སྲོལ་རྒྱུན་སྒང་ལ་ཡ་ད་ལྟ་རི་མོ་དེ་བྲིས་ཡ་ཅིག་ཡོད་རེད་བ། འོ་དེ་ག་རེ་ཟེར་ན་ཡང་ཆོས་ལུགས་སྒང་གི་བཤད་སྲོལ་དེ་དང་ཧ་ལམ་མ་འདྲ་ཙམ་ཅིག་ཡོད་རེད། དེ་འདུག་ཟེར་བ་རྒྱུ་མཚན་ག་རེ་ཟེར་ན་ང་རང་ཚོའི་སྲོལ་རྒྱུན་སྒང་ལ་ཡ་ད་དེ་འདྲས་སེ་རི་མོ་དེ་ཡ་མིང་ག་རེ་འབོད་ཀྱི་ཡོད་རེད་ཟེར་ན་ཨ་མ་ཀླུ་མོ་ཟེར་འདྲས། ཀླུ་མོ་རེད། བྱས་ཙང་ཁོ་ཐག་གི་དེ་ལ་ཡ་འོ་འདུག་སེ་ཀླུ་མོའི་འདྲ་གཟུགས་ཡིན་པའི་ཚུལ་བྱས་བྲིས་ཀྱི་འདུག་ག་འོ་དེ་གཅིག་བྱས། དེ་ནས་ང་རང་ཚོ་ལོ་གསར་དེ་འདྲ་ལ་དགུ་ཐུག་དེ་འདྲ་བཏང་གཅིག་བྱེད་དུས་ག་ལ་འོ་དེ་འདྲས་ཡང་འགའ་ཤས་སྡིག་པ་ར་ཚ་བྲིས། ཨ་ནི་དེའི་མདུན་ལ་ཡ་ད་དགུ་ཐུག་གི་ད་ལྟ་དེ་ཅོ་མ་རེད། ཐུག་གི་བར་ཐུག་བྱས། འོ་དེ་ཀླུ་མོའི་ཀ་ལ་ཡིན་ཟེར་ཡང་འོ་དེ་འདྲས་སེ་ཨ་མ་ཀླུ་མོའི་ཚུལ་བྱས་བྱས། སྡིག་པ་ར་ཚའི་མདུན་ལ་ཡ་འོ་འདུག་སེ་དགུ་ཐུག་གི་ཐུག་པ་དེ་འདྲས་ཕུལ་བའི་ལུགས་སྲོལ་ཡོད་རེད་བ། འོ་དེ་མ་ཚད་ཨ་ནི་ནམ་ཞག་རྒྱུན་དུ་ག་ལ་མང་ཆེ་བས་སྡིག་པ་ར་ཚ་དེ་ཀླུ་ཡིན་པའི་དེ་འདྲས་སེ་ག་ཚོད་ད་ནོར་འཁྲུལ་ཅིག་ཡོང་གི་ཡོད་རེད། ཚང་མས་གང་ལྟར་ག་འདྲས་རེད་ཟེར་ན་རི་མོ་དེ་ད་ན་ཐག་དེ་ལ་བྲིས་པ་ཡིན་ན་ར་ཨ་ན་ཐབ་ཚང་གི་ད་ལྟ་དེ་ཅོ་མ་རེད། ད་ག་ཚོད་ར་ནག་པོ་ཅོ་མ་རེད། ད་རྩིག་པ་ནག་པོ་ཆ་འཇོག་ཅིག་འོ་དེ་དེ་ལ་ཡ་དཀར་ཐིག་བརྒྱབ་བྱས་བྲིས་ཀྱི་རེད་བ། འོ་དེ་འདྲས་ག་འདྲ་ཅིག་བྲིས་པ་ཡིན་ན་སྲོལ་རྒྱུན་ཟེར་ན་ར་ད་དམངས་ཀྱི་དཀྱིལ་ལ་བཤད་ཡ་དེ་ག་རེ་བཤད་ཀྱི་ཡོད་ར་ཟེར་ན་ཀླུ་རེད་ཀྱང་ཟེར་གྱི་ཡོད་རེད། ཨ་མ་ཀླུ་མོ་རེད། དེ་ཁོ་ག་རེ་ཟེར་མང་ཆེ་བ་ཐབ་དང་དེ་ཚོ་དེ་ལ་བྲིས་ཙང་ཨ་ནི་འོ་སྐད་ཆ་དེ་ཡོང་གི་ཡོད་རེད་ལ། དེ་རིང་ཁ་སང་རྩོམ་ཡིག་བྲིས་མཁན་དེ་འདྲས་འོ་དེ་ཚོས་ད་ག་རང་ཟེར་གྱི་འདུག་བ། དེ་ཀླུ་ཡིན་ཟེར་གྱི་འདུག་ཨ་མ་ཀླུ་མོ་རེད། ཨ་མ་ཀླུ་མོའི་རི་མོ་རེད། འོ་འདྲས་ཀྱང་བཤད་བྱས་བསྡད་ཀྱི་ཡོད་རེད། ད་ཡིན་ན་ཡང་འདུག་སེ་རེད་པས་ཟེར་གྱི་འདུག་ན། ད་དེ་ང་རང་ཚོ་ག་ཚོད་ར་དམངས་ཁྲོད་ཀྱི་བཤད་སྲོལ་དེ་དག་ཨ་ན་ཁོང་ཚོས་ད་ལྟ་དེ་བརྗོད་པ་མ་རེད། ད་གོ་སྟངས་བརྗོད་ར་འོ་དེ་ནོར་དུ་ཡོད་རེད། བྱས་ད་དེ་ང་ཚོ་ཡིན་གཅིག་མིན་གཅིག་ཤེས་དགོས་ཀྱི་ཡོད་རེད། དེ་ཀླུ་མོ་མ་རེད། དེ་ཀླུ་མོ་མིན་པ་བྱས་དེ་ག་རེ་རེད་ཟེར་ན་རྒྱལ་པོ་ཟེར་དེ་རེད་ཟེར་རེད། ད་དེ་ང་ཚོ་རྒྱལ་པོ་གཏོར་ཡག་བརྗོད་པ་མ་རེད། འོ་དེ་འདྲ་གཟུགས་ཀྱི་ཚུལ་ཅིག་རྒྱལ་འགོང་ཟེར་བ་ར་ང་རང་ཚོས་རྒྱལ་འགོང་ཟེར་གྱི་མི་འདུག་པས། འོ་དེ་གཏོར་བའི་རི་མོ་ཅིག་རེད། དེ་བཤད་སྲོལ་ག་རེ་ཟེར་ན། ང་རང་ཚོའི་ཆོས་ལུགས་སྒང་གི་བཤད་སྲོལ་བརྗོད་པ་མ་རེད་པས། དཔེར་ན་ཆ་བཞག་ན་རཏྣ་གླིང་པའི་དཔེ་ཆ་དང་ཨ་ན་དེ་འདུག་ག་བདུད་འཇོམས་རིན་པོ་ཆེ་གི་དཔེ་ཆ། ཨ་ན་ད་ལྟ་དེ་འདུག་ག་ག་ཚོད་ར་ལོའི། འོ་དེ་ཚོ་གི་དཔེ་ཆའི་ནང་ལ་ཡ་ནི་ག་བྲིས་བཞག་རེད་ཟེར་ན། དེ་ཚོ་ གུ་རུ་རིན་པོ་ཆེ་གིས་སྡིག་པ་ར་ཙ་མགོ་དགུ་བྱས་འཇོག་ཅིག་ལ་སྤྲུལ་བྱས་བྱས་ཨ་ནི་རྒྱལ་པོ་བཏུལ་བ་ཡིན། དེ་ནང་གི་རྒྱལ་པོ་དེ་བོད་ང་རང་ཚོ་བཙན་པོ་དང་རྒྱལ་པོ་ཟེར་ཡུལ་གྱི་རྒྱལ་པོ་དེ་ཚོ་ཟེར་གྱི་ཡོད་མ་རེད། ག་བ་ཟེར་གྱི་ཡོད་རེད་ཟེར་ན་ང་རང་ཚོ་སྲུང་མ། ད་ལྟ་གནས་ཆུང་ཆོས་སྐྱོང་འདུག་ག་པད་དཀར་རྒྱལ་པོ། འོ་དེ་ཚོ་དང་དེ་ཚོའི་འཁོར་ལ་ཡ་དེ་ཚོ་རྒྱལ་འགོང་ཟེར། འོ་དེ་ཚོ་ལ་ཟེར་གྱི་ཡོད་རེད། འོ་དེ་རྒྱལ་པོ་དེ་བཏུལ་དུས་ག་ལ། འོ་དེ་དུས་ག་ད་ད་ལྟ་པད་དཀར་རྒྱལ་པོ་བྱས་པ་མ་རེད། འོ་དེ་རྒྱལ་འགོང་དེ་ཚོ་བཏུལ་དུས་ག་ལ་གུ་རུ་རིན་པོ་ཆེ་གིས་སྡིག་པ་ར་ཙ་མགོ་དགུ་བྱས་འཇོག་ཅིག་ལ་སྤྲུལ་པ་བསྟན་བྱས་ཨ་ནི་འོ་འདུག་སེ་བཏུལ་བ་ཡིན། དེ་ཟེར་དུས་ནི་རྒྱལ་པོའི་གནོད་པ་བཀག་ཡག་གི་ཆེད་དུ་ནི་སྡིག་པ་ར་ཙའི་སྐུ་དེ་བཞེངས་བྲིས་ཀྱི་ཡོད་ཟེར་བ་རེད། ད་དཔེར་ན་སྒྲུང་དེ་འབྱུང་ཁུངས་དེ་ག་འདྲས་སེ་བཤད་ཞུ་བ་རེད་ཟེར་ན་ཆོས་ལུགས་ནང་ནས་ཨ་ནི་སྤྱི་ལོའི་དུས་རབས་8པ་རེད་བ། འོ་དེའི་སྐབས་ལ་ཡ་ཨ་ནི་ཁྲི་སྲོང་ལྡེའུ་བཙན་གྱིས་ག་བྱས་པ་རེད་ཟེར་ན་སྔོན་དང་པོ་གུ་རུ་རིན་པོ་ཆེ་གདན་འདྲེན་ཞུས། ཨ་ནི་གུ་རུ་རིན་པོ་ཆེ་གིས་ད་ལྟ་སྐབས་དེ་སྒང་གི་བོད་ཀྱི་ལྷ་སྲིན་ཚང་མ་དམ་འདོགས་གནང་བྱས་ཨ་ནི་བསམ་ཡས་དགོན་པ་ཨ་ནི་ག་ས་བཞེངས་གྲུབ་པ་རེད། དེ་བཞེངས་གྲུབ་ཚར་དུས་ཀ་ད་བསམ་ཡས་དགོན་པ་ཡ་ཨ་ནི་དཀོར་བདག་གི་སྲུང་མ་ཅིག་དགོས་དུས་ཨ་ནི་ག་རེ་བྱས་པ་རེད་ཟེར་ན་ནི། གནས་ཆུང་ཆོས་སྐྱོང་ཅིག་མི་འདུག་གས། ད་ལྟ་གནས་ཆུང་ཆོས་ཟེར་ད་པད་དཀར་རྒྱལ་པོ་ཅིག་རེད་བ། འོ་དེ་བ་འདྲ་ཧོར་གྱི་ཡུལ་ནས་ཨ་ནི་གདན་འདྲེན་ཞུས་པ་རེད་ཟེར་གྱི་རེད། འོ་འདུག་སེ་བ་འདྲ་ཧོར་གྱི་ཡུལ་ནས་ཨ་ནི་གནས་ཆུང་ཆོས་སྐྱོང་ད་གཅིག་པ་རེད་གོ་ཡང་དེ། འོ་དེ་ག་སུ་ར་ད་བསམ་ཡས་པད་དཀར་རྒྱལ་པོ་ཟེར་ཆོག་མ་ར་པད་དཀར་རྒྱལ་པོ་ཟེར་གྱི་རེད། འོ་དེ་གདན་འདྲེན་ཞུས་པ་རེད། ཡིན་ན་ཡང་པད་དཀར་རྒྱལ་པོ་དེ་ག་ཚོད་ཟེར་ན་ད་དེ་གདུག་རྩུབ་ཆེན་པོ་ད་དེ་ང་རྒྱལ་ཆེན་པོ་ཅིག་ད་ང་རང་ཚོ་མི་ཡིན་ན་འོ་དེ་འདྲས་ཅིག་ཡོད་ས་རེད་འདུག་བ། དེ་ཡོད་དུས་ད་མ་འོངས་པའི་དུས་ལ་དེ་ཆོས་བྱེད་མི་སྣ་ས་དེ་ཚོ་ཡ་ཨ་ནི་གནོད་པ་ཅིག་སྐྱེལ་མ་ཡོང་ངས་བསམ་བྱས་ཨ་ནི་གུ་རུ་རིན་པོ་ཆེ་གིས་ད་ཅིག་ཚུར་དམ་འདོགས་བྱེད་རོགས་ཅིག་རྒྱག་དགོས་བསམ་བྱས་དེ་འདྲས་ཅིག་གི་བསམ་བློ་བཏང་བྱས་དེ་བཞུགས་ཡོད་ས་རེད་འདུག་བ། དེ་ག་རེ་ཟེར་ན་པད་དཀར་རྒྱལ་པོ་དེ་ལ་ཡ་ཡང་ཁོ་རའི་མངོན་ཤེས་དེ་ཡོད་རེད། པད་དཀར་རྒྱལ་པོ་ཧ་གོ་བྱས། འོ་ད་ཡང་ང་དེ་འདྲས་ག་ཚོད་དམ་འདོགས་ལྟ་རོགས་རྒྱག་འདུག་བསམ་བསམ་བྱས་བྱས། ཨ་ནི་ག་རེ་ཟེར་ན་ནི་གུ་རུ་རིན་པོ་ཆེ་ལ་ཡ་ཕར་གནོད་པ་སྐྱེལ་ག་ཐབས་ཤེས་ཅིག་བྱས་པ་རེད་ཟེར་བ། དེ་ག་འདྲས་བྱས་པ་རེད་ཟེར་ན། ད་སྐབས་དེ་ག་ལ་ཡ་ནི་པད་དཀར་རྒྱལ་པོ་དེ་ཨ་ནི་གུ་རུ་རིན་པོ་ཆེ་འཚོལ་ག་ཕྱིན་འདུག་ག་དེ་འཚོལ་ག་འགྲོ་དུས་ནི་གུ་རུ་རིན་པོ་ཆེ་ག་པར་བཞུགས་འདུག་རེད་ཟེར་ན་ད་ལྟ་དེ་བཞུགས་འདུག་ཟེར་རེད། ད་ལྟ་བསམ་ཡས་ཀྱི་ད་ལྟ་དེ་འདུག་ག་དབུ་རྩེ་བར་ཁང་ནང་ལ་ཡ་བཞུགས་བྱས་དེ་བཞུགས་ཡོད་ས་རེད་འདུག་ག་དེ་དུས་ག་ལ་ནི་ཨོ་ཁོ་ད་ལྟ་པད་དཀར་རྒྱལ་པོ་དེ་ནི་དེ་ད་ལྟ་གུ་རུ་རིན་པོ་ཆེ་ལ་ཡ་ནི་བཀའ་འདྲི་ཞུས་པ་རེད་ཟེར་རེད། ཨ་ནི་གུ་རུ་རིན་པོ་ཆེ་ད་ཁྱེད་རང་ནི་ད་འཇིག་རྟེན་འདི་ག་ནས་ནི་ག་པར་ཞེད་ཀྱི་འདུག་ག་ཟེར། ཁྱེད་རང་ཞེད་ས་དེ་འདྲ་ཡོད་པས་ཟེར། ཞེད་སྣང་བྱེད་ས་འདྲ་འོ་དེ་འདྲ་ཡོད་རེད་པས་ཟེར་སྐད་ཆ་དྲིས་པ་རེད་ཟེར་རེད། གུ་རུ་རིན་པོ་ཆེ་གིས་ག་རེ་གསུངས་པ་རེད་ཟེར་ན་ནི་ང་འཁོར་འདས་ཆོས་སྐུ་ཨ་ནི་རོལ་པར་གཏོགས་པའི་ཨ་ནི་ད་དེ་རེད་ཡིན་ཟེར་ག་སོ་ར། དེ་འདྲའི་རྟོགས་པ་ཡོད་མཁན་ཅིག་ཡིན་དུས་ག་ལ་ང་ག་གལ་ཅིག་ལ་ཞེད་ཀྱི་མི་འདུག་ཟེར། ང་ཞེད་ས་དེ་འདྲ་ཅི་ཡང་མེད་ཟེར། འོ་དེ་འདྲས་ཅིག་ལན་བསྐྱོན་པ་རེད་ཟེར་གྱི་འདུག་ག་ད་དེ་ལན་བསྐྱོན་དུས་ག་ལ་ད་ད་མདོ་ཁོ་དེ་ག་ཚོད་ད། དེ་འདོད་པ་མ་ཚིམ་བྱས་བྱས་ཡང་བསྐྱར་ཅིག་དྲི་ག་ཕྱིན་འདུག་ག་ད་ཁྱེད་རང་ཡང་སྙིང་ཡག་པོ་བྱས་གསུངས་ད་ཁྱེད་རང་ད་ག་འདྲ་འཇིག་རྟེན་འདི་ག་ལ་ཞེད་ས་ཅིག་ཡོད་ཀྱི་རེད་བ། ད་དེ་ཞེད་ས་དེ་ག་རེ་རེད་ཟེར་ད་སྐུ་དེ་ང་ཡག་པོ་ཅིག་དེ་ཅིག་བཤད་རོགས་ཟེར་ལབ་མི་འགྲོ་གསུང་རོགས་ཟེར། དེ་ཟེར་དུས་ནི་གུ་རུ་རིན་པོ་ཆེ་གིས་ག་རེ་གསུངས་པ་རེད་ཟེར་ན་ནི་དེ་རྒྱུ་འབྲས་ཟེར་དེ་ཁྱད་དུ་ག་ས་ད་རྒྱུ་འབྲས་ཁྱད་དུ་མི་བསད་པའི་ད་དེ་ཡིན་པས། དེ་འདྲས་ཅིག་ཡིན་དུས་ག་ལ་ནི་ང་ག་ས་རེད་ཟེར་ན་ནི་སྡིག་པ་ལ་ཡ་ནི་ཨེན་ཙམ་བྱེད་ཀྱིས་ད་ཏིག་ཙི་ཞེད་ཀྱིས། འོ་དེ་འདྲས་གསུངས་པ་རེད་ཟེར་འདུག་ཨ་ནི་འོ་དེ་ཅི་དོན་ནི་ཁོ་དགའ་ཐག་ཆོད་རེད་ཟེར། ག་རེ་ཟེར་ན་འོ་ད་ཁོ་རང་སྡིག་པ་ལ་ཞེད་ཀྱིས་ཟེར་ཏེ་ཁོས་གོ་བ་ལེན་སྟངས་དེ་ནོར་འདུག་ག་སྡིག་པ་དེ་འོ་ད་སྡིག་པ་ར་ཙ་ཟེར་གྱི་ཡོད་རེད་བསམ་བྱས། འོ་དེ་ཚེ་ཁོ་དགའ་ཐག་ཆོད་བྱས་ཨ་ནི་ག་ཚོད་རེད་ཟེར་ན་ནི་དེ་འདྲས་སེ་དུས་ཚོད་ཅིག་འཚོལ་བྱས་ཨ་ནི་དུས་ཚོད་དེ་འདྲས་ཅིག་ལ་ཡ་ཨ་ནི་ཅིག་གུ་རུ་རིན་པོ་ཆེ་ལ་ཡ་གནོད་པ་སྐྱེལ་ཡག་གི་ཨ་ནི་དེ་འདྲས་སེ་ཇུས་ཅིག་བརྩམས་བྱས། ག་རེ་ཟེར་ན་གུ་རུ་རིན་པོ་ཆེ་དེ་བཞུགས་བསྡད་དུས་ག་ལ་ཡ་གློ་བུར་དུ་བསམ་ཡས་རྒྱུད་ལ་ཡ་ཨ་ནི་ག་ཚོད་རེད་ཟེར་ན་རླུང་དམར་རྒྱག་ཨ་ནི་རྦད་དེ་རི་མཐུག་པོ་དེ་རི་དང་ས་དང་དེ་ཚོ་ད་རྦད་འཁྲུག་འཁྲུག་བཏང་གི་ཡོད་ཟེར་འདུག་གུ་རུ་རིན་པོ་ཆེ་གིས་ག་རེ་ཟེར་ན་དེ་དེ་སྒེའུ་ཁུང་ནང་ནས་ཅིག་གཟིགས་དུས་ག་ལ་ག་རེ་ཨ་ནི་འོ་ད་འདྲ་དེ་པད་དཀར་རྒྱལ་པོ་དེ་ཨ་ནི་རྦད་སྡིག་པ་ར་ཙ་ཅིག་ལ་སྤྲུལ་བྱས། ཨ་ནི་ག་རེ་ཟེར་ན་སྡིག་པ་ར་ཙ་ཆེ་ཆུང་དེ་ག་རེ་རེད་ཟེར་ན་ད་ལྟའི་ཡར་ཀླུང་གཙང་པོ་ད་ལྟ་བསམ་ཡས་རྒྱུད་ཀྱི་ཡར་ཀླུང་གཙང་པོ་ཅིག་འདུག་རེད་དུས་ད་ངམ་ཤོད་ཟེར་རོ། འོ་དེ་ཚོའི་རྒྱུད་ལ་མ་ཨ་ནི་གཟུགས་པོ་རྦད་དེ་ཁོ་ར་ངམ་ཤོད་ད་དེ་ཚོའི་རྒྱུད་མ་བཀབ་སྟེ། ཨ་ནི་རྭ་ཅོ་གཉིས་ཀྱིས་ཨ་ནི་ག་ཚད་དུ་རེད་ཟེར་ན་བསམ་ཡས་ཀྱི་ད་ལྟ་དེ་མེད་པས་ད་ག་ས་ཧས་པོ་རི་ཧས་པོ་རི་བཅུམ་བྱས་བྱས། ཨ་ནི་རྦད་དེ་རི་ད་དེ་ཅིག་ཏོ་ཅིག་ག་སོ་ད་པར་ཡག་བྱས་ཅིག་ཅིག་བྱས་ཏེ། བསྡད་འདུག་འདྲ་འདུག་ག་དེ་དུས་ད་གུ་རུ་རིན་པོ་ཆེ་གིས་ད་དངོས་འབྲེལ་དྲང་འབྲེལ་ཁོ་དམ་འདོགས་ཅིག་མ་བྱས་ན་ཡོང་གི་མི་འདུག་ཨ་བསམ་བྱས། ཨ་ནི་ཁོ་རང་གིས་ཨ་ནི་འོ་ད་འོ་དེ་འདྲས་སེ་སྤྲུལ་པ་བཞེས་རོགས་བརྒྱབ་བྱས། ཨ་ནི་རྦད་དེ་ཁོ་ལས་ཆེ་ཙམ་ཅིག་གི་སྤྲུལ་པ་བསྟན་བྱས་ཨ་ནི་ག་འདྲས་ཟེར་ན་ཁོ་རང་གི་ཞབས་གཅིག་ད་ལྟ་དེ་འདུག་ག་བྱ་ཆུ་སྔོ་ལྗོངས་ལ་ཚུར་བཞག་ཞབས་གཅིག་ད་ལྟ་བསམ་ཡས་ལ་ཕར་བཞག་ཨ་ནི་ཁོ་རང་གི་ད་ལྟ་དབུ་བརྗོད་པ་མ་རེད། འོ་དེ་ཡི་གེ་བསྟན་བྱས་ག་སོ་ད་ ང་ཚོ་30་རྩ་གསུམ་ཡུལ་ཡིན་ན་ར་ལྷ་ཡུལ་ཡིན་ན་ར་འོ་དེ་དམྱལ་བ་ཅིག་བྱས། ཨ་ནི་དཔུང་པ་གཡས་གཡོན་སྒང་ལ་དཔུང་པ་གཅིག་ལ་ཉི་མ་དང་དཔུང་པ་གཅིག་ལ་ཡ་དེ་བྱས་ཟླ་བ། རེད་བ། ཨ་ནི་ཕྱག་གཅིག་ལ་ཡ་རྡོ་རྗེ་བསྣམས། ཨ་ནི་ཕྱག་གཅིག་ལ་ཡ་ཨ་ནི་འོ་དེ་སྡིག་པ་ར་ཙ་ཅིག་མི་འདུག་གས། འོ་དེ་སྐེ་ཚིགས་གློད་པ་རེད་བྱས་པ་རེད། འོ་འདུག་ཟེར་ནི་སྐེ་ཚིགས་གློད་དུས་ཨ་ནི་འོ་ཁྲག་མ་ཅིག་བརྩིས་དུས་ཨ་ནི་ཁོ་ཁ་ནས་ཁྲག་ཡི་ད་ཐིག་དགོས་ཡ་རེད་ཟེར་ད། ཨ་ནི་གཞི་ནས་ཨ་ནི་འོ་ཁོ་དེ་བྱས་རེད་ཟེར་གི། ད་གོ་བརྡ་ཞུས་བྱས་ད་ཡིན་ན་འོ་རྦད་དེ་ཁྱེད་རང་ཁྱད་དུ་འཕགས་པའི་དེ་འདྲ་རེད་ཤག་ཟེར། ད་ཉི་མ་དེ་རིང་ནས་བྱས་བྱས་ནི་རྦད་དེ་ངས་ཁྱེད་རང་གི་ག་རེ་གསུངས་པ་ནང་བཞིན་བཀའ་གསུང་ཅི་སྒྲུབ་བྱེད་ཀྱི་ཡིན་ཟེར། ཨ་ནི་བསམ་ཡས་ད་ལྟ་དེ་བརྗོད་པ་མ་རེད། ད་སྐོར་ཁང་ཟེར་རོ་རེད་བ། སྐོར་བདག་གླིང་ཟེར་རོ། འོ་དེ་ནང་ལ་ཕར་ལོག་བྱས་ཨ་ནི་འོ་ཡིད་ལུགས་ཚིག་བདུན་བྱས་པ་རེད། དེ་ནས་བྱས་བྱས་ཁོ་ག་པར་ཞིག་གི་ཡོད་རེད་ཟེར་ན་ནི་འོ་སྡིག་པ་ར་ཙ་ལ་ནི་ཞེ་པོ་ཅིག་ཞིག་འགྲོ་གི་ཡོད་རེད། འོ་འདུག་སེ་སྡིག་པ་ར་ཙ་བཞེངས་ཡག་དེ་རྒྱུ་མཚན་འོ་འདུག་སེ་རེད་ཟེར་གོ་རེད། དེ་ཟེར་དུས་ག་ལ་ང་རང་ཚོ་དཔེར་ན་ཆ་བཞག་ན་ད་ཐབ་དང་ཐབ་ཚང་ནང་ད་དེ་ཚོ་ལ་ཡ་སྡིག་པ་ར་ཙ་བྲིས་དགོས་ཡག་རྒྱུ་མཚན་ག་རེ་ཟེར་ན་ད་ལྟ་ཀླུ་མོ་ལ་ཡ་ཨ་ནི་འོ་ད་ལྟ་དེ་འདུག་ག་རྒྱལ་པོ་དང་རྒྱལ་ཁོངས་ཀྱི་གྲིབ་གནོན། ག་ཚོད་ར་བཀག་ཡ་ཆེད་དུ་ཡིན། སྔོན་མ་ང་རང་ཚོ་བཤད་སྲོལ་འདུག་ག་ལ་དེ་འདྲས་ཟེར་འདུག་ག་རྒྱལ་པོ་ས་དེ་ཀླུ་མོ་ལ་གནོད་པ་ཞེ་པོ་ཅིག་སྐྱེལ་གྱི་ཡོད་རེད་ཟེར། དེ་སྐྱེལ་བ་ཡིན་ན་ནི་ཟས་ལ་བཅུད་མེད་པ་ཨ་ནི་འོ་དེ་ཚོ་ཁྱིམ་ཚང་ལ་ཡ་ད་མི་ཤི་སྐྱོན་ཆག་ཞེ་པོ་ཅིག་ཡོང་གི་ཡོད་རེད་ཟེར་གྱི་ཡོད་རེད་བ། དེ་ཡོང་དུས་ག་ལ་ག་རེ་ཟེར་ན་ཀླུ་མོ་ཡ་རྒྱལ་པོ་གནོད་པ་མ་ཡོང་ཡ་ཆེད་དུ་ཨ་ནི་འོ་དེ་ཁོ་གཞི་རྩ་དེ་སྡིག་པ་ར་ཙ་རེད་བ། དེ་སོང་ཙང་ནི་ཐབ་ཚང་དང་ཐབ་ཀྱི་དེ་དང་དེ་ཚོ་ལ་ཡ་ནི་སྡིག་པ་ར་ཙའི་འདྲ་སྐུ་བྲིས་ཀྱི་ཡོད་རེད་ཟེར་གྱི་ཡོད་རེད། མདོར་བསྡུས་ཏེ་ཆ་བཞག་ན་འོ་ཐབ་དང་ཐབ་ཚང་དེ་ལ་ཡ་བྲིས་དགོས་ཡ་དེ་རྒྱུ་མཚན་དེ་ག་རེ་རེད་ཟེར་ན་འོ་དེ་ཡིན་ཟེར་གྱི་ཡོད་རེད། ཀླུ་མོ་ལ་ཡ་ནི་རྒྱལ་པོ་དང་རྒྱལ་ཁོངས་ཀྱི་གྲིབ་གནོན་བཀག་ཡ་ཆེད་དུ་དང་ཨ་ནི་དེ་སེལ་བར་བྱ་ཡ་ཆེད་དུ་ཡིན། འོ་འདུག་བྱས་ན་ཁྱིམ་ཚང་ལ་མི་ཤི་སྐྱོན་ཆག་ཡོང་གི་མེད་ཟེར་གྱི་ཡོད་རེད་བ། ཟས་ལ་བཅུད་དང་ལྡན་པ་འོ་དེ་འདྲ་ཡོང་གི་ཡོད་ཟེར་གྱི་ཡོད་རེད། ད་ང་རང་ཚོ་ཁྱིམ་ཚང་གི་སྒོ་དང་དེ་ཚོ་ལ་ཡ་འོ་དེ་འདྲས་ག་ཚོད་ད་སྡིག་པ་ར་ཙ་བྲིས་ཡ་ཅིག་རེད་བ། འོ་དེ་རྒྱུ་མཚན་དེ་རེད། ད་ཉི་ཟླ་བྲིས་ཡ་དེ་ངས་ལབ་ཅིག་ག་འོ་དེ་སྐབས་དེ་ག་ལ་སྤྲུལ་པ་བསྟན་དུས་ག་ལ་ནི་ཉི་མ་གཡས་ལ་ད་ག་ས་ཕྲག་པ་གཡས་དང་ཨ་ནི་ཟླ་བ་ཕྲག་པ་གཡོན་ཟེར་འདུག་ག་དེ་དུས་དཔུང་པ་གཡས་གཡོན་ཟེར་ར། འོ་དེ་འདྲས་བཞག་ད་དེ་སྐབས་དེ་གང་གི་ད་ག་ཚོད་ར་རྒྱལ་པོ་བཏུལ་དུས་ག་ལ་དེ་ཅི་རེད་འདུག་ག་བཟོ་ལྟ་ཅིག་ད་ཡིན་ན་དེ་རིང་ཁ་སང་ག་ཟེར་གི་རེད་ཟེར་ན་ང་རང་ཚོ་ཉི་མ་ཟླ་བས་ཨ་ནི་བསོད་བདེ་བསོད་ནམས་མཚོན་གྱི་ཡོད་རེད་ཟེར་ག་ཅིག་ར་རོང་བསོད་བདེ་བསོད་ནམས་ཡར་ངོ་ཟླ་ལྟར་འཕེལ་བ་ཡོང་ཡ་བྱེད་རྒྱུ་རེད། འོ་དེ་འགྲེལ་བཤད་རྒྱག་གི་ཡོད་རེད་བ། ད་ད་ལྟ་འདི་འདུག་ག་ང་རང་ཚོ་ཁ་ཟས་དང་དེ་ཚོ་དང་པོ་བཀྲ་དུས་ག་ལ་འོ་དེ་འདི་འདྲས་སེ་སྡིག་པ་ར་ཙའི་འདྲ་སྐུ་ཅིག་བཞེངས་དགོས་ག་རེ་ཟེར་ན་ནང་སྔ་མོ་ཡིན་ན་ནང་སྣུམ་དེ་འདྲས་བཀྲ་དུས་ག་ལ་ད་རྒྱལ་པོ་གནོད་པ་ཡོང་གི་ཡོད་རེད་ཟེར་ནི་རྒྱལ་ཁོངས་ཀྱི་གནོད་པ་ཡོང་གི་ཡོད་ཟེར་སྣུམ་འབར་ཆས་དེ་འདྲས་ཁ་ཟས་བཀྲ་མཁན་དང་དེ་ཚོ་ལ་ཡ་ཨ་ནི་ཡང་མི་ཤི་སྐྱོན་ཆག་ཡོང་གི་ཡོད་རེད། སྣུམ་འབར་ཨ་ནི་གདོང་ལ་ཐོགས་ཡ་དང་ལག་པ་དེ་འདྲས་ལ་ཐོགས་འོ་ག་ན་དེ་འདྲས་སྣུམ་འབར་གི་ཡོད་རེད། དེ་འདྲས་གནོད་པ་ཞེ་དྲག་ཡོང་གི་རེད། དེ་ཟེར་དུས་དང་པོ་ཁོ་ར་འོ་དེ་སྡིག་པ་ར་ཙའི་འདྲ་སྐུ་དེ་འདྲས་ཅིག་བཟོས་རྗེས་འོ་དེ་བཞག་པ་ཡིན་ན་ཨ་ནི་འོ་རྒྱལ་པོ་དང་རྒྱལ་འགོང་བཅས་དེ་ཚོའི་འཁོར་གྱི་སྲུང་མ་དེ་འདྲས་ཡོད་རེད་བ། རེད་བ། འཇིག་རྟེན་གྱི་འོ་དེ་ཚོའི་གནོད་པ་དེ་ཡོང་གི་མེད། དེ་གནོད་པ་བཀག་ཡག་ཆེད་དུ་ཡིན་ཟེར་བ། སྔ་མོ་ཡིན་ན་སྣུམ་གྱི་འོ་དེ་འདྲས་ད་ཅིག་ག་ཚོད་ར་ཁོ་ར་ཐོབ་རྒྱག་ཐོབ་རྒྱག་ལ་ཡ་སྣུམ་འབར་ཡོང་ཡ་བྱས། ཨ་ནི་སྣུམ་གྱི་དེ་ལ་ཡ་ཅིག་ག་ཚོད་ར་གཞན་པའི་དངོས་ཆས་རེ་འདྲ་འཐོར་བྱས་བྱས་ཡང་སྣུམ་གྱི་གནོད་པ་ཡོང་ཡ་སྣུམ་འབར་འགྲོ་གི་ཡོད་ར། ད་གཙོ་བོ་རང་དེ་ར། འོ་དེ་ད་གང་ལྟར་ང་ཚོ་ཆུང་ཆུང་གི་དུས་དེ་འདྲ་མང་པོ་མཐོང་མྱོང་ཡོད། ཅིག་ག་ཚོད་ར་ཁ་ཟས་བཀྲ་མཁན་འགའ་ཤས་ཅིག་དེ་འདྲ་མིག་ལ་སྣུམ་ཐོགས་ཡ། འགའ་ཤས་གདོང་ལ་ཐོགས་ཡ། འགའ་ཤས་ལག་པ་ཡ་སྣུམ་ཐོགས་བྱས་ཨ་ནི་སྣུམ་ཐོགས་དུས་ག་ལ་ད་དེ་འདྲ་རྨ་ཆེན་པོ་ཞེ་པོ་འདྲ་བཟོས་ཤོག་གི་འདུག་ག་འོ་དེ་ཚོ་ག་རེ་ཟེར་ན་རྒྱལ་པོ་དང་རྒྱལ་འགོང་དང་ཨ་ནི་གཞན་པའི་གནོད་པ་ཡོང་གི་ཡོད་རེད། འོ་དེ་གནོད་པ་དེ་བཀག་ཡག་ཆེད་དུ་རེད་ཟེར་གི་རེད། ད་ང་རང་ཚོ་དཔེ་ཆ་དེ་འདྲས་ལ་ཡ་ཡང་དཔེ་ཆའི་རྒྱབ་ཤ་དང་དེ་ཚོ་དེ་ལ་ཡ་ཡང་འོ་སྡིག་པ་ར་ཙའི་རི་མོ་དེ་འདྲས་བྲིས་རྒྱུ་ཡོད་རེད། དེ་ག་རེ་རེད་ཟེར་ན་དཔེ་ཆ་དེ་ཚོའི་ནང་དོན་ཅིག་ཡོད་མ་རེད། འོ་དེ་རྒྱལ་པོ་དང་རྒྱལ་འགོང་ད་རྒྱལ་པོའི་འཁོར་དེ་འདྲས་ཡོད་མ་རེད། སྲུང་མ། འོ་དེ་ཚོ་དང་འབྲེལ་བའི་དཔེ་ཆ་ཡིན་ཟེར་བ། ད་རྒྱལ་པོ་དེ་འདྲས་བྱས་ཡོད་མ་རེད། ཅིག་ད་ལྟ་ཆོ་གའི་དཔེ་ཆ་དེ་འདྲ་ཡོད་རེད་བ། འོ་དེ་ཚོའི་དཔེ་ཆ་ཡིན། འོ་དེ་དེ་རེད། ད་འགྲེལ་བཤད་བྱེད། ད་སྔ་མོ་དེ་ཚོ་ཡིན་ན་པད་དཀར་རྒྱལ་པོའི་གནོད་པ་འདུག་ཟེར་འདྲ་ད་དེ་འདྲས་བྱུང་དུས་ག་ལ་ཡང་འོ་དེ་བྱེད་དགོས་རེད། ག་ས་ར་ད་ལྟ་དེ་འདྲས་མེད་པའི་ཐུ་གུ་དེ་འདྲས་འོ་དེ་སུམ་སྒྲིལ་བཟོས་རྗེས་ཨན་དེ་ཡང་ཅིག་གདམས་ངག་དེ་འདྲས་སྐྱོ། ཨན་དེ་ཚོ་སྐེ་ལ་བཏགས་ཅིག་བྱེད་ཀྱི་འདུག་ག་དེ་ཡང་ག་ཟེར་གི་རེད་ཟེར་ན་ང་རང་ཚོ་སྡིག་དུས་ནས་ཅིག་འོ་དེ་ཚོ་ཡང་འོ་དེ་འདྲས་སྐེ་ལ་བཏགས་ཡག་གི་དེ་ཡང་ཡོད་རེད། ཡང་ཐག་པ་དེ་འདྲས་འོ་དེ་དེ་ལ་ཡ་སྡུག་པོ་སྡུག་པོ་མེད་པས་འོ་དེ་འདྲས་སུམ་སྒྲིལ་དེ་འདྲས་བརྒྱབ་བྱས་སྡིག་དུས་སྐེ་ལ་བཏགས་པ་ཟེར། འོ་དེ་ཚོ་དེ་ཟེར་དུས་པད་དཀར་རྒྱལ་པོ་ད་ཨ་ན་དེ་འདྲས་རྒྱལ་འགོང་དེ་འདྲས་ཀྱི་གནོད་པ་བཀག་ཡག་རེད། དེ་ཚོ་གནོད་པ་བྱུང་དུས་ང་ཚོ་གདོན་འདྲེ་སུ་རེད་འདྲས་ཤུགས་ཅིག་བྱེད་མི་འདུག་གས། འོ་དེ་དུས་ཐག་པ་དེ་འདྲས་བརྒྱབ་ཡིན་ན་ཡང་འོ་དེ་ཚོས་རྒྱལ་པོའི་གནོད་པ་བཀག་གི་ཡོད། འོ་འདྲས་བཤད་ཀྱི་འདུག་ག་ད་ག་ན་མདོར་བསྡུས་ཏེ་ཆ་བཞག་ན་འོ་དེ་འདྲས་སེ་ག་སོ་ར་རི་མོ་ཡོད་རེད་ལ་ཡང་འོ་དེ་ཚོ་ཐུ་གུ་དེ་ལ་སྡིག་པ་རྒྱག་རྒྱུ་འདྲ་ཡོད་རེད། ད་གང་ལྟར་ད་གཙོ་བོ་རང་དེ་ག་རེ་ཟེར་ན་འོ་དེ་འདྲས་རི་མོ་དེ་འདྲས་བྲིས་དགོས་པ་དེ་གཙོ་བོ་རེད་དེ་ག་རེ་ཟེར་ན་རྒྱལ་པོའི་གནོད་པ་དེ་འདྲས་འདུག་ག་འོ་དེ་འདྲས་འགོག་ཡ་ད་ཨ་ནི་དེ་ཁ་གནོན་གྱི་ཆེད་དུ་བྲིས་རྒྱུ་རེད་འདུག་ག་རེད་བ། འོ་འདུག་བྱས་ད་གཙོ་བོ་རང་དེ་ཤེས་པ་བྱས་སྐབས་དེ་སྒང་གི་རྒྱལ་པོ་ཟེར་དང་རྒྱལ་འགོང་ཟེར་འདྲས་མི་འདུག་གས། འོ་དེ་ཚོ་ག་རེ་ཟེར་ན་ང་རང་ཚོའི་དུས་རྒྱུན་མངའ་བདག་རྒྱལ་པོ་ཟེར་ད་རྒྱལ་པོ་སྲོང་བཙན་སྒམ་པོ་ད་ཅིག་ཡོད་མ་རེད། འོ་དེ་ཚོ་ཟེར་གི་ཡོད་མ་རེད། ཁོ་ག་རེ་ཟེར་ན་ད། དེ་ཅི་རུ་བ་རུང་རྒྱལ་འགོང་ཟེར་དུས་གནོད་པ་བཏང་མཁན་གྱི་ད་ལྟ་མི་ཤི་བཙན་རྒྱལ་སུ་རེད་འདྲ་ཡོད་མ་རེད། འོ་དེ་ཚོའི་རིགས་ལ་ཡ་ཟེར་གི་ཡོད་རེད། ད་དེ་ཚོའི་གི་ག་ཚོད་ར། ང་རང་ཚོའི་དུས་རྒྱུན་དེ་འདྲའི་གནོད་པ་སྐྱེལ་མཁན་མང་པོ་ཞིག་འདུག་ག་འོ་དེ་དག་དེ་ནས་སྲུང་མ་མང་པོ་འདྲ་མི་འདུག་གས། འོ་དེ་ཚོ་ལིང་དེ་ག་རེ་ཟེར་ན་རྒྱལ་པོའི་རིགས་ལ་འགྲོ་གི་འདུག་ག་འོ་དེ་ཚོ་ལ་ཡ་དུས་རྒྱུན་ཡོངས་ཁྱབ་ཅིག་རྒྱལ་འགོང་ཟེར་ང་རང་ཚོ་འོ་ཙི་མི་དེ་ག་རེ་རྒྱལ་འགོང་རེ་ཅིག་ཞུགས་དུ་ཡོད་པ་འདྲ་ཟེར་དུས་ཅིག་ཚ་བོ་ཚ་བོ་བྱེད་ཡ་ད་ཅིག་འདྲ་མ་འདྲ་བྱེད་ཡ་ཅིག་མི་འདུག་གས། འོ་དེ་ཚོ་ལ་ད་ག་རང་ཟེར་གི་འདུག་ག་ད་མདོར་བསྡུས་བྱས་ཆ་བཞག་ན་འོ་དེ་ཚོ་ཚང་མ་ད་རྒྱལ་པོའི་རིགས་སུ་ཞུགས་པའི་སྲུང་མ་དང་དེ་ཚོ་ཕར་ཚུར་འགོག་ཡ་དང་ཨ་ན་དེ་ཅོ་མ་རེད། ཁ་གནོན་གྱི་ཆེད་དུ་བྲིས་རྒྱུ་ཤ་སྟག་རེད་མ་བྱུང་། དེ་ཀླུ་མ་རེད་དོ། ཀླུ་མོ་མ་རེད་དོ། དེ་ཚོ་ཨ་མ་ཀླུ་མོ་ཟེར་འདི་རྩ་བ་ཉིད་ནས་མ་རེད། བྱས་ཙང་འོ་དེ་ཚོ་ཅིག་ཤེས་ན་ཡག་པོ་ཞེ་པོ་ཅིག་ཡོད་རེད། གཙོ་བོ་རང་དེ་འོ་འདུག་སེ་རེད། རྒྱལ་འགོང་བཀག་ཡག་གི་ཆེད་དུ་སྔོན་མ་གུ་རུ་རིན་པོ་ཆེ་གིས་འོ་དེ་སྡིག་པ་ར་ཙ་ཅིག་ལ། སྡིག་པ་ར་ཙ་མགོ་དགུ་བྱས་འགྱོ་ཅིག་ལ་སྤྲུལ་བྱས། ཨ་ནི་རྒྱལ་པོ་དང་ཨ་ནི་རྒྱལ་འགོང་ད་ག་ན་སྲུང་མའི་རིགས་མང་པོ་ཅིག་ལ་འོ་དེ་ཟེར་གི་ཡོད་རེད་བ། འོ་དེ་ཚོ་བཏུལ་ཡག་ཆེད་དུ་རེད། དེ་ཚོའི་གནོད་པ་འགོག་ཐབས་དང་འོ་དེ་ཚོ་ལ་རེད་མ་གཏོགས་དེ་ཚོ་ཀླུ་མ་རེད་དོ། ཀླུ་མོ་མ་རེད་དོ།